ཨོ་ཡ། ད་དེ་རིང་ག་རེ་རེད་ཟེར་ན། ལ་དོན་གྱི་འགྲོ་སྟངས་དེ་གས་མར་ལབ་ཡིན། ལ་དོན་ཟེར་གི་ཁོ་རའི་གོ་དོན་ག་རེ་ཟེར་ན། ལ་ཟེར་གྱི་བ། ང་ཚོ་ཅི་ཞིག་གཅིག་ལ་བོད་ལ་འགྲོ་ལབ་གི་ཡོད་བ། འོ་དེ་ལ་ཟེར་དེ་དོན་དག་དེ་ལ་ལ་དོན་ལབ་དགོས་རེད། མཁྱེན་སོང་ང་། ལ་དོན་དེ་ལ་ཟེར་དེ་ང་ཚོ་ཚང་མས་ཤེས་ཀྱི་ཡོད་བ། ཡིན་ནའི་ལ་མ་ཡིན་པ་དོན་དག་ད་ག་རང་འགྲོ་མཁན་ལ་མ་ཡིན་པའི་ཡི་གེ་འདི་འདྲ་ཁ་ཤས་ཡོད་རེད། ག་ཚོད་ཡོད་རེད། བདུན་ཡོད་རེད། མཁྱེན་སོང་ང་། བདུན་འདི་གས་ག་རེ་རེད་ཟེར་ན། ཉི་མ་དེ་ཞུ་གི་ཡིན་ད། སུ་ར་རུ་དུ་ན་ལ་ཏུ་ཞེས་རེད། འོ་དེ་ཡི་གེ་འདི་གས་དེ་ལ་གི་དོན་དག་རེད། གང་ལྟར་རྡོག་རྡོག་བཤད་ན་ལ་དོན་རྣམ་པ་བདུན་ཡིན་ཏེ། ལ་དོན་དོན་གཅིག་པ་ཨ་ནི་རྣམ་པ་མ་འདྲ་བ་དེ་འདྲ་བདུན་ཡོད་རེད། འོ་དེ་ཡིན་ཟེར་བ་ད་བདུན་ཡིན་ཏེ། ཨ་ནི་འདི་གས་དེ་ང་རང་ཚོའི་རྣམ་དབྱེ་སྒང་ལ་ཕྱེ་བ་ཡིན་ན་ག་འདྲས་ཟེར་བ་རེད། ལེགས་བཤད་ལྗོན་དབང་ནང་ལ་རྩ་ཚིག་ནང་ག་ལ་ཡང་རྣམ་དབྱེ་གོ་བ་དྲུག་རེད། ལ་དོན་གྱི་ཨ་ནི་ཚིག་ཕྲད་འདི་གས་དེ། དོན་དག་གོ་བ་དྲུག་རེད། ལ་དོན་རྣམ་པ་བདུན་ཡོད། ལ་དོན་རྣམ་པ་བདུན་འདི་གས་དེ་དོན་གོ་བ་དྲུག་རེད་ཟེར་ན། རྣམ་དབྱེ་གཉིས་པ་ལ་དྲུག་རེད། རྣམ་དབྱེ་བཞི་པ་ལ་དྲུག་རེད། རྣམ་དབྱེ་བདུན་པ་ལ་དྲུག་རེད། ཨ་ནི་དེ་ཉིད་ལ་དྲུག་རེད། ཚིག་སྐབས་ལ་དྲུག་རེད་ཅེས་བྱས། དོན་ལྔ་ལ་དྲུག་ཡོད། རྣམ་དབྱེ་དོན་དག་ལྔ་ལ་དྲུག་ཡོད། རྣམ་དབྱེ་གཉིས་བཞི་བདུན་པ་དང་། དེ་ཉིད་ཚིག་སྐབས་རྣམས་ལ་འཇུག་དེ་ཉིད་ཚིག་སྐབས་ལྔ་ལ་འཇུག་ཟེར། ལྔ་ལ་འཇུག་ལབ་སོང་། ལྔ་ལ་དྲུག་རེད་དོན་དག་འོ་ད་དེ་འཇུག་སྟངས་ལ་དོན་གྱི་ཚིག་ཕྲད་དེ་ཨ་ལས་རྣམ་དབྱེ་མ་ཤེས་ནས་གལ་ཆེ་གི་མ་རེད། ད་ལ་དོན་གྱི་ཚིག་ཕྲད་དེ་གས་དེ་འཇུག་སྟངས་ག་འདྲས་འཇུག་གི་རེད། རྗེས་འཇུག་གི་རྒྱབ་ལ་སླར་བསྡུ་དེ་ནི་རྗེས་འཇུག་ག་སླེབས་ན་ག་ན་རོ་གོ་རྒྱག་གི་འདུག་ང་སླེབས་ན་ང་ན་རོ་ངོ་རྒྱག་གི་འདུག་ད་ཡིན་ན་ལ་དོན་དེ་ག་འདྲས་འཇུག་གི་རེད་ལབ་རེད་བ། ད་དེ་ལ་ལམ་སང་ད་ག་ཁྱེད་རང་ཚོས་ག་རེ་བྱེད་དགོས་རེད། ལེགས་བཤད་ལྗོན་དབང་ནང་རྩ་ཚིག་སྦྱོར་འདི་མཁྱེན་དགོས། རྩ་ཚིག་འབིགས་པའི་ཅི་ལས་ཡོད་མ་རེད། དེ་གས་དེ་ངར་སྐྱོར་བཏང་ནས་ལ་དོན་ཚིག་ཕྲད་དེ་འཇུག་སྟངས་ཤེས་འགྲོ་གི་རེད། ད་ག་འདྲས་རེད། ས་སུ་ག་བ་དྲག་མཐར་ཏུ། ང་ད་ན་མ་ར་ལ་དུ། འ་དང་མཐའ་མེད་ར་དང་རུ། ཡིན་ཟེར། འདི་ག་རེ་ཟེར་བ་རེད། ས་སུ་ལ་རྗེས་འཇུག་ས་སླེབས་ན་ས་ཞབས་ཀྱུ་སུ་བྲིས། ང་ཚོའི་ལ་དོན་དེ་སུ་ར་རུ་དུ་ན་ལ་ཏུ་ལ་དོན་རྣམ་པ་བདུན་ཡིན་ཏེ་ཟེར་དུས་རྣམ་པ་བདུན་འདུག་ཨ། སུ་ར་རུ་དུ་ན་ལ་ཏུ་ཞེས་བདུན་འདུག་ཨ། བདུན་དེ་གས་འདི་ནང་ལོགས་ནས་སུ་ཟེར་གྱི་སླེབས་སོང་ཨ། སུ་དེ་གོ་བ་དྲུག་རེད། ས་སུ། རྗེས་འཇུག་ས་སླེབས་ན་ས་ཞབས་ཀྱུ་སུ་བརྒྱབ། ག་རེ་ཟེར་ན་ཕྱོགས་སུ། གཡས་སུ། རེད་བ། འོ་དེ་འདྲས་ཡོད་རེད་བ། འདུག་བྱས། རྗེས་འཇུག་ས་སླེབས་ན་ས་ཞབས་ཀྱུ་སུ་བརྒྱབ་བྱས། དེ་ནས་ག་བ་དྲག་མཐར་དུ། ག་རྗེས་འཇུག་ག་ཡིན་པ། རྗེས་འཇུག་བ་ཡིན་པ། དྲག་མཐར་ཟེར་ན་མཁྱེན་སོང་བ། ད་དྲག་ད་ཡང་འཇུག་ཡོད་པའི་ཡི་གེ་འོ་འདི་གས་གསུམ་ལ་ཡ་ཏ་ཞབས་ཀྱུ་ཏུ་བྲིས་དགོས་རེད། མཁྱེན་སོང་བས། འོ་ཏ་ཞབས་ཀྱུ་ཏུ་བྲིས་དགོས་རེད། ག་བ་དྲག་མཐར་དུ། དྲག་མཐར་ཟེར་དུས་ད་ཡང་འཇུག་ཅན་གྱི་མཐའ་ལ། ག་བྱས་བ་བྱས་ད་ཡང་འཇུག་ཅན་བྱས་འདི་གས་ཀྱི་མཐའ་ལ་ཏ་ཞབས་ཀྱུ་ཏུ་བྲིས། མཁྱེན་སོང་བ། ཨ་ནི། འོ་དེའི་འཇུག་སྟངས་ག་འདྲས་ཟེར། ང་། ད། ན། མ། ར། ལ། དེ་གས་ཡིག་འདུག་བ། ཡི་གེ་བདུན་འདུག་བ། དེ་གས་ཀྱི་རྗེས་ལ་ཏ་ཞབས་ཀྱུ་ཏུ་བརྒྱབ་ཟེར་ལབ་རེད། ད་དེ་ནས་ག་རེ་ལྷག་སོང་། རྗེས་འཇུག་འ། ད་རྗེས་འཇུག་ར་ལྷག་སོང་ཨ། རྗེས་འཇུག་འ་དང་རྗེས་འཇུག་མེད་པ་ལྷག་སོང་ཨ། ཨོ། འ་དང་རྗེས་འཇུག་འ་ཡིན་པ་དང་། ཨ་ནི་མཐའ་མེད་ཟེར་ན་རྗེས་འཇུག་མེད་པ། འདི་གས་ལ་ག་རེ་འགྲོ་གི་རེད། ར་དང་རུ། ད་ཅི་སུ་ར་རུ་བྱས་བྱས་སླེབས་སོང་ཨ། མང་པོ་ཅིག་འོ་འདི་ནང་ནས་ར་དང་རུ་འདི་རྗེས་འཇུག་འ་ཡིན་པ་དང་ཡང་མིན་ན་རྗེས་འཇུག་མེད་པའི་སྐབས་ལ། འོ་དེ་དེ་རྒྱབ་ཟེར་ལབ་དགོས་རེད་ད། འ་དང་མཐའ་མེད་ར་དང་རུ་ལབ་སོང་ཨ། ད་དེ་གས་དེ་མར་དཔེར་བརྗོད་ཀྱི་ཐོག་ནས་མར་ངོ་སྤྲོད་ཞུས་པ་ཡིན་ན་འདི་ལ་ཅིག་གཟིགས་ཨ། ད་དང་པོ་དེ་ལ་ཡ་ཨ་ནི་རྗེས་འཇུག་ག་རེ་ལ་ཡ་ག་རེ་འཇུག་གི་རེད་ཟེར་ན། རྗེས་འཇུག་དཔེར་ན་ས་གི་རྗེས་ལ་སུ་འཇུག་སོང་ཟེར་ལབ་སོང་ཨ། ད་ཅི་ས་སུ་ལབ་སོང་ཨ། འོ་དེ་རྗེས་སུ། རྗེས་སུ། ར་ཇ་བཏགས་རྗ་འགྲེང་བུ་རྗེ་ས་རྗེས། རྗེས་སུ། སྔོན་ལ། རྗེས་སུ། སྔོན་དུ། རྗེས་སུ། འདི་ལེགས་རེད་བ། ཨོ། ད་རྗེས་སུ་བཤད། རྗེས་སུ་བཤད་ཀྱི་ཡིན། ད་རྗེས་སུ་མཇལ་ཡོང་ཟེར་གྱི་བ། ཁྱེད་རང་རྗེས་སུ་མཇལ་ཡོང་། འོ་དེ་རྗེས་སུ་ཟེར་ས་ཞབས་ཀྱུ་སུ་དེ་ལ་དོན་ཕྲད་རེད་འདུག་བ། ལ་དོན་གྱི་ཕྲད་ཡིན་པ་ག་རེ་ཟེར་ན་རྗེས་ལ། རྗེས་ལ་མཇལ་ཡོང་གོ་གི་འདུག་ཡ། རྗེས་ལ་ལབ་ན་གོ་གི་འདུག་ཨ། བྱས་ཙང་འོ་དེ་ལ་གི་དོན་དག་སོང་ཙང་རྗེས་སུ་མཇལ་ཡོང་། ས་ཞབས་ཀྱུ་སུ་དེ་ལ་གི་དོན་དག་སོང་ཙང་ལ་དང་གཅིག་པ་གོ་གི་རེད། དོན་དག་གཅིག་པ་ལས་ཀ་བྱེད་ཀྱི་རེད། ད་ས་ཞབས་ཀྱུ་སུ་དེ་ལ་རང་གི་དོན་དག་ལས་ཀ་བྱེད་ཀྱི་རེད། མཁྱེན་སོང་ཨ། བྱས་ཙང་རྗེས་ལ་བཤད། རྗེས་ལ་བཤད་ཀྱི་ཡིན་ཟེར་དེ་རྗེས་སུ་བཤད་ཆོག་འགྲོ་གི་རེད་བ། འོ་ད་དེ་དཔེར་ན། དེ་དཔེར་བརྗོད་རང་བརྒྱབ་པ་ཡིན་ན། སྐད་ཆ་དེ་གནས་ཚུལ་ལྷག་ཚར་བའི་རྗེས་སུ་བཤད་པ་རེད། སྐད་ཆ་འདི་གནས་ཚུལ་འདི་སྔོན་མ་ལྷག་པ་རེད། གནས་ཚུལ་ལྷག་ཚར་བའི་རྗེས་ལ་སྐད་ཆ་འདི་བཤད་པ་རེད། འོ་ཡ། འོ་དེ་རྗེས་སུ་དོ། གནས་ཚུལ་ལྷག་ཚར་བའི་རྗེས་སུ་བཤད་པ་རེད་ལབ་སོང་ཨ། རྗེས་སུ། འོ་དེ་བྱས། ད་དེ་ནས་ཡང་བསྐྱར་ག་རེ། གཡས་སུ། ལག་པ་གཡོན་དུ། ཨ་ནི་ཕོར་པ་འཁྱེར། ལག་པ་གཡས་དུ། ག་རེ་འཁྱེར། མཉམ་པ་འཁྱེར། འདི་ཡོད་རེད་བ། འོ་འདི། ཨ་ནི་གཡས་སུ་ཟེར་ཏེ། ག་འོག་ཡ་ས་གཡས། རྗེས་འཇུག་ས་རེད་བ། གཡས་སུ་ཁྱེར། ད་འདི་དཔེར་ན་དཔེར་བརྗོད་རེ་བརྒྱབ་ཡིན་ན། ལྟོ་ཕད་ཞིག་ ལག་གཡས་སུ་ཁྱེར་བ་མཐོང་བྱུང་། ཨོ་ཡ། སྤུ་གུ་འདི་སྤུ་གུ་གཞན་པ་ཅིག་ལོ་རྒྱུས་བཤད་པ་རེད་ད། ཨོ་དེ་ནས་ཡང་ཕྱིན་སོང་། ཁོ་ལག་པ་གར་ཕྱིན། ཨོ་ཁོ་ལག་པ་ལ་ལྟོ་ཕད་ཅིག་ལག་པ་གཡས་པ་དེ་ལ་ཁྱེར་བ་མཐོང་བྱུང་ཟེར་ཏེ་ལག་པ་གཡས་སུ་ཁྱེར་བ་མཐོང་བྱུང་། ཨོ་ཡ། ད་དེ་ནས་ག་རེ་ཡོད་རེད། ཨ་ནི་ཡང་འཇུག་ཡང་འཇུག་ཡིན་ནའི་ལས་ཡང་འཇུག་ས་ཡིན་ནའི་ལས་ས་ཞབས་ཀྱུ་སུ་རང་འཇགས་རྒྱག་རེད་ད། ཨ་ནི་ཤར་ཕྱོགས་སུ་ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོགས་སུ་ཡང་འཇུག་ས་རེད་བ། ཡང་འཇུག་ས་ལས་ཡང་རང་འཇགས་ས་ཞབས་ཀྱུ་སུ་རྒྱག་ཡ་རེད་ད་དེ། ཡང་ད་ཡང་འཇུག་ཡིན་ན་ཡང་ལོགས་ཀ་རེད་བ། ས་ཡང་འཇུག་ཡིན་ན་གཅིག་པ་རེད། ས་རྗེས་འཇུག་དང་ས་ཡང་འཇུག་གཉིས་ཆར་ལ་ས་ཞབས་ཀྱུ་སུ་རྒྱག་ཡ་བྱས། ཨ་ནི་དེ་ག་འདྲས་ཟེར། ཤར་ཕྱོགས་སུ་ཕྱིན་ལབ་སོང་ང་། ཤར་ཕྱོགས་སུ་ཕྱིན། ཤར་ཕྱོགས་ལ་ཕར་ཕྱིན་པ་རེད་ཟེར། ཤར་ཕྱོགས་ལ་ཕྱིན། ཤར་ཕྱོགས་སུ་ཕྱིན་གཅིག་པ་རེད་དོ། ད་ག་ནང་བཞིན་གྱི་དཔེར་བརྗོད་འདི་ལས་རིང་ཙམ་བརྒྱབ་ཡིན་ན། ཁོང་ཚོ་བོད་ཀྱི་ཤར་ཕྱོགས་སུ་ཕྱིན་པ་རེད། ཁོ་ཚོ་དེ་གའི་བོད་ཀྱི་ཤར་ཕྱོགས་ལ་ཕྱིན་པ་རེད་ཟེར་དེ་རེད་ད། འོ་ཡ། ད་དེ་ནས་ཡང་བསྐྱར་ཡང་འཇུག་ས་སླེབས་པ། གཟུགས་སུ་བལྟས། ཁོའི་གཟུགས་དེ་ལ་བལྟས་པ་ཡིན། གཟུགས་ལ་བལྟས། གཟུགས་སུ་བལྟས་རེད་བ། ག་འོག་ཟ་ཞབས་ཀྱུ་གཟུ་ག་ས་གཟུགས། ཡང་འཇུག་ས་རེད་དོ། ཡང་འཇུག་ས་ལ་ས་སུ་ཐག་པ་རེད་བ། འོ་ཡ། གཟུགས་སུ་བལྟས། དེ་དཔེར་བརྗོད་བརྒྱབ་ཡིན་ན་ག་འདྲ་རེད། ཐག་རིང་ནས་མཛེས་མ་དེ་གཟུགས་སུ་བལྟས། ཐག་རིང་པོ་ནས་མཛེས་མ་ཟེར་དུས་བུ་མོ་གཅིག་བུད་མེད་སྙིང་རྗེ་མོ་གཅིག་ལ་གོ་དགོས་རེད་བ། མཛེས་མ་དེ་ཨ་ནི་གཟུགས་ལ་འདུག་བལྟས་པ་ཡིན་ས། གཟུགས་སུ་བལྟས་ཡིན་སོ། འོ་ཡ། ད་དེ་ནས་ག་རེ་ཡོད་རེད། རྗེས་འཇུག་དཔེར་ན་ཆ་བཞག་ན་རྗེས་འཇུག་ག་རྗེས་འཇུག་ག་དང་རྗེས་འཇུག་བ། ད་ཡང་འཇུག་འདི་གས་ལས་ག་རེ་འགྲོ་གི་རེད། ད་ཞབས་ཀྱུ་དུ་འགྲོ་གི་རེད། ད་ཅི་འགྲེལ་བཤད་བརྒྱབ་ཚར་སོང་ཨ། འོ་ཡ། ཨ་ནི་ག་བ་ད་དྲག་ཏུ་ཟེར་ལབ་སོང་ཨ། ག་བ་དྲག་ལྟར་དུ་ཟེར་ལབ་ཡ་དེ་འོ་འདི་ཟེར་གི་ཡོད་རེད། ད་དང་པོ་དེ་ལ་ཡ་རྗེས་འཇུག་ག་ག་ལ་ཡ་ད་ཞབས་ཀྱུ་དུ་ག་འདྲས། ལག་ཏུ་བླངས་ཟེར་གི་ཡོད་པ། ལག་ཏུ་ལེན། འོ་འདི་བྱས། ལ་ག་ལག་ཟེར་དུས་རྗེས་འཇུག་ག་རེད་དོ། དེ་ལ་ཡང་ལ་དོན་གྱི་ཕྲད་སྦྱར་ན་ད་ཞབས་ཀྱུ་དུ་བྱེད་ཀྱི་རེད་བ། ལག་ཏུ་བཟུང་། ལག་པས་བཟུང་བ་རེད། ལག་པ་ལ་ཡང་བཟུང་བསྡད་རེད། ལག་ཏུ་བཟུང་། འོ་ཡ། ཁ་པར་ལག་ཏུ་བཟུང་ནས་སྐད་ཆ་བཤད་ཤེས་ཀྱི་ཡོད་པ། ཁ་པར་ལག་པས་འདུག་བཟུང་བྱས་སྐད་བཤད་ཀྱི་ཡོད་པ། འོ་འདི་ཟེར་གྱི་ཡོད་རེད་ད། ད་དེ་ནས་གཉིས་པ་དེ། རྗེས་འཇུག་བ་ལ་ཡང་ད་ཞབས་ཀྱུ་དུ་འགྲོ་ཡག་གི་དཔེར་བརྗོད་ག་འདྲས་རེད་ཟེར་ན། རྒྱབ་ཏུ། རེད་བ། རྒྱབ་ཏུ་ཁུར། སྒལ་པའི་རྒྱབ་ལ་སྤུ་གུ་འཁྱེར་ནའི་འདྲ། སྒལ་པའི་རྒྱབ་ལ་ཅ་ལག་ཁུར་ནའི་འདྲ། ཁུར་ཁུར་བ། རྒྱབ་ཏུ་ཁུར། འོ་ཡ། ར་ག་བཏགས་རྒ་ཡ་བཏགས་རྒྱ་བ་རྒྱབ། བ་རེད་དོ། རྗེས་འཇུག་ཨ་ནི་བ་ལ་ཡང་ལ་དོན་གྱི་ཕྲད་ག་རེ་འཇུག་གི་རེད། ད་ཞབས་ཀྱུ་དུ་འཇུག་གི་རེད། ཨ་ནི་ཁུར་འགྲོ་གི་རེད། རྒྱབ་ཏུ་ཁུར། ད་དེ་དཔེར་བརྗོད་ཅིག་སྒང་ལ་ཡ་འགྲེལ་བཤད་བརྒྱབ་ཡིན་ན། དཔེ་ཁུག་རྒྱབ་ཏུ་ཁུར་ནས་སློབ་གྲྭར་ཕྱིན། རེད་བ། ཁྱེད་རང་ཚོ་སློབ་གྲྭ་ནས་ནང་ནས་ཚུར་ཡོང་དུས་དཔེ་ཁུག་དཔེ་ཁུག་ཟེར་ན་དཔེ་ཆ་བླུགས་སའི་ཁུག་མ། ཁྱེད་རང་ཚོས་དེབ་བླུགས་སའི་ཇོ་ལ་ལབ་ཀྱི་ཡོད་པ། ཡང་མིན་ན་དེབ་བླུགས་སའི་ཨ་ནི་ཁུག་མ། རེད་བ། དཔེ་ཁུག་ལྟོ་ཕད་ཟེར་ན་ཕད་གོག་རེད་བ། བོད་པའི་སྐད་ངོ་མ་ལ་ཕད་གོག་ལབ་ཀྱི་རེད་བ། ད་བླུགས་ས་དེ་ཚོ་ལ་ཡ་འོ་དེ་ལྟོ་ཕད་ལབ་ཀྱི་རེད། བྱས་ཙང་ཨ་ནི་དཔེ་ཁུག་ལབ་ཀྱི་རེད། དཔེ་ཁུག་ལབ་ན་དཔེ་ཆ་བླུགས་སའི་ཁུག་མ། ལྟོ་ཕད་ལབ་ན་ལྟོ་ཆས་བླུགས་སའི་ཕད་གོག་འདྲ་ལ་གོ་གི་རེད། ཡིན་སོང་ཨ། འོ་ད་ད་ལྟ་དེ་ལབ་ཡ་དེ། དཔེ་ཁུག་རྒྱབ་ཏུ་ད་ཞབས་ཀྱུ་དུ་སླེབས་སོང་ཨ། རྒྱབ་ཏུ་ཁུར་ནས་སློབ་གྲྭར་ཕྱིན། འོ་ཡ། ད་འདི་ག་རེ་ཟེར་ན་ད་ལྟའི་ཨ་ནི་ལ་དོན་གྱི་ཚིག་ཕྲད་ནང་ལོགས་ནས་ད་ཞབས་ཀྱུ་དུ་དེ་རྗེས་འཇུག་ག་དང་རྗེས་འཇུག་བ་ལ་འགྲོ་བའི་དཔེར་བརྗོད་འདུག་ཅེས། འོ་ཡ། ད་ད་ཞབས་ཀྱུ་དུ་དེ་ཨ་ནི་ག་དང་བ་ལ་ཡང་རྒྱབ་སྟངས་དེ་ག་བྲིས་སོང་ཨ། ད་ད་དྲག་ད་ཅི་དྲག་མཐར་ལབ་སོང་ཨ། དྲག་མཐར་ཟེར་དུས་ད་ཡང་འཇུག་ཟེར་ཡོད་པ། ད་ཡང་འཇུག་གི་རྒྱབ་ལ་འཇུག་སྟངས་ག་འདྲས་ཟེར་རེད་ཟེར་ན། སྩལ་དུ་གསོལ་ཟེར་ཡིན་ཏེ། ང་ཚོ་དཔེ་ཆའི་ནང་ལ་མང་པོ་ལབ་དང་ཅི་ཞིག་ཅིག་སྩལ་དུ་གསོལ། མ་མ་མ་སྩལ་དུ་གསོལ་ཟེར་བྱ་བ། སྩལ་དུ་གསོལ། སྩལ་ཟེར་གནང་རོགས་གནང་ཟེར་བ། གནང་རོགས་གནང་ཟེར་ཞེ་ས་བརྒྱབ་ནས་སྒང་ལ་ཡང་མ་གནང་རོགས་གནང་ཟེར་བྱ་བ། འོ་དེ་ལ་ཡང་སྩལ་དུ། བོ་ར་བོ་ས་ཙ་བཏགས་རྩ་ལ་ད་སྩལ་ཟེར་ན་དུས་འདས་པ་བྱས་ད་དྲག་བརྒྱབ་སོང་བ། ད་དྲག་སླེབས་སོང་བ། ད་ཡང་འཇུག་སྩལ། བོ་ས་ཙ་བཏགས་རྩ་ལ་ད་སྩལ་ཟེར་སླེབས་སོང་བ། ད་ཡང་འཇུག་བྱས་བྱས་དེ་ལ་ད་ཞབས་ཀྱུ་དུ། རྒྱག་ར་སྩལ་དུ། སྩལ་དུ་གསོལ། ག་འོག་ས་ན་རོ་གསོ་ལ་གསོལ། ག་རེ་ཟེར་བ། གནང་རོགས་གནང་ཟེར་ཡིན་པ། ཨ་ནི་ག་རེ་གནང་རོགས་གནང་ཟེར་བ་རེད། བདག་ལ་དཔུང་གཉེན་སྩལ་དུ་གསོལ། ང་ལ་རོགས་པ་གནང་རོགས་གནང་། ང་ལ་ཡང་རོགས་པ་ཨ་ནི་ཡག་པོ་ཅིག་གནང་རོགས་གནང་ཟེར་བ། འོ་དེ་ལ་ཡང་དཔུང་གཉེན་སྩལ་དུ་གསོལ། ཡིན་སོང་བ། དཔུང་ལབ་ན་དཔུང་རོགས། གཉེན་ལབ་ན་ང་ལ་དགའ་པོ་བྱེད་མཁན། ང་ལ་རོགས་པ་བྱེད་མཁན་ཟེར་གྱི་ཡོད་རེད་པ། འོ་དེ་འདྲས་ཅིག་སྩལ་དུ་གསོལ་ཟེར་ན་གནང་རོགས་གནང་ཟེར་དེ་རེད་ད། འོ་ཡ། སྩལ་དུ་གསོལ། ཡིན་སོང་བ། འོ་དེ་ད་དྲག་གི་ག་རེ་ཟ། རྗེས་ལ་ཡ་ད་ཞབས་ཀྱུ་དུ་རྒྱབ་སྟངས་དེ་བྱས། ད་དེ་ནས་ད་ཅི་ག་རེ་ལབ་སོང་། ག་བ་དྲག་མཐར་དུ། ང་ད་ན་མ་ར་ལ་དུ་ལབ་སོང་ཨ། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ་འགྲོ་སའི་རྗེས་འཇུག་ག་ཚོད་ཡོད་རེད་ཟེར་ན། ང་ད་ན་མ་ར་ལ། ཡི་གེ་བདུན་འདུག་ཨ། ཡི་གེ་བདུན་པོ། ཡི་གེ་དྲུག། ཡི་གེ་དྲུག་འདི་ག་ལ་ཡ་ད་ཞབས་ཀྱུ་དུ་འགྲོ་གི་རེད། ད་ད་ཞབས་ཀྱུ་དུ་འགྲོ་སྟངས་དེ་ག་འདྲ་རེད། ནང་དུ་ལོག་ད་ཞབས་ཀྱུ་དུ་རྒྱག་ར་ནང་དུ་ལོག་སློབ་མ་རྣམས་རང་རང་སོ་སོའི་ནང་དུ་ལོག་སློབ་ཕྲུག་དེ་གའི་སློབ་གྲྭ་ཚར་སོང་ན་སོ་སོ་སོའི་ནང་ལ་ལོག་འགྲོ་གི་རེད་བ། འོ་དེ་ནང་དུ་ལོག་ད་ཞབས་ཀྱུ་དུ་རྒྱག་གི་འདུག་བ། ནང་དུ་ལབ་ན་འགྲིག་མ་རེད། ནང་ལ་ལབ་ན་འགྲིག་རེད། ནང་ན་ལབ་ན་འགྲིག་རེད། ཡིན་ནའི་ཚིག་བདེ་ལོས་བྱས་ན་ནང་དུ་ལོག་ལབ་ན་བདེ་པོ་འདུག་བ། ད་དེ་ནས་བཅད་དུ་བསྐྱོད། བཅད་དུ་བསྐྱོད། ག་རེ་བཅད་ག་ཤིང་བཅད་ག་བསྐྱོད་ཟེར་ན་ཕྱིན་པའི་དོན་དག་རེད་བ། བཅད་དུ་བསྐྱོད། འོ་ད། ང་དང་པཱ་ལགས་རི་ལ་ཤིང་བཅད་དུ་བསྐྱོད། ང་དང་པཱ་ལགས་རི་ལ་ཤིང་བཅད་ག་ཕྱིན་པ་ཡིན་ཟེར་དེ་ད་བཅད་དུ་བསྐྱོད། འོ་ཡ། ད་དེ་ནས་གདན་དུ་བསྡད། ག་འོག་ད་ན་གདན་ཟེར་ན་རྗེས་འཇུག་ན་རེད་དོ། གདན་དུ་བསྡད། གྲོགས་པོ་ནང་ལ་སླེབས་ནས་གདན་དུ་བསྡད། གྲོགས་པོ་ནང་ལ་སླེབས་སོང་གདན་སྒང་བསྡད་སོང་ཟེར་དེ་གདན་དུ་བསྡད། འོ་ཡ། ད་མཉམ་དུ་ཟས། མཉམ་དུ་ཟས། མཉམ་མ་རེད་བ། མ་ལ་ཡ་ད་ཞབས་ཀྱུ་དུ་འགྲོ་གི་རེད་བ། མཉམ་དུ་ཟས། འོ་ག་འདྲས་ཟེར། མཉམ་དུ་ཟས། ནང་མི་འཛོམས་ནས་ཁ་ལག་མཉམ་དུ་ཟས། ནང་མི་འཛོམས་འཛོམས་བྱས་ཨ་ནི་ཁ་ལག་མཉམ་དུ་ཟ་གི་རེད་བ། ནང་མི་འཛོམས་ནས་ཁ་ལག་མཉམ་དུ་ཟས། འོ་ཡ། ད་དེ་ནས་གསར་དུ་བཙུགས། གསར་རྗེས་འཇུག་ར་རེད་དོ། གསར་ལབ་དུས། ཨ་ནི་རྗེས་འཇུག་ར་ལ་ད་ཞབས་ཀྱུ་དུ་འགྲོ་གི་རེད་བ། ད་ཞབས་ཀྱུ་དུ། བྱས་ཙང་གསར་དུ་བཙུགས། ག་རེ་གསར་དུ་བཙུགས་པ་རེད། དར་ལྕོག་གསར་དུ་བཙུགས་ཏེ་བསང་གསོལ་བྱས། དར་ལྕོག་གསར་དུ་བཙུགས་བསང་གསོལ་བྱས་པ་ཡིན། འོ་ཡ། ད་དེ་ནས་མཐའ་མ་དེ་ལ། གསལ་དུ་བཏང་། གསལ་དུ་བཏང་། ཉི་མ་གསལ་པོ་ཞེ་དྲག་ཡོད་མ་རེད། དཔེར་ན་ཡི་གེ་ཡིན་ནའི་གསལ་པོ་མེད། གློག་ཡིན་ནའི་གསལ་པོ་མེད་པ། མིག་ཤེལ་དེ་ཡིན་ནའི་གསལ་པོ་མེད་པ། ལྟད་མོ་དེ་ཡིན་ནའི་གསལ་པོ་མེད་པ་བྱེད་རོགས། འོ་དེ་གསལ་དུ་བཏང་གི་ཡོད་པ། འོ་ཁ་ཤས་ཀྱིས་གསལ་རུ་བཏང་ལབ་ར། གསལ་རུ་ལབ་ན་ནོར་བ་རེད། གསལ་དུ་བཏང་། མཁྱེན་སོང་ཨ། འོ་ད་དེ་དཔེར་ན་འགྲེལ་བཤད་ག་རེ་ཟ་དེ་ཚིག་གྲུབ་བརྒྱབ་ཡིན་ན་ག་འདྲས་ཟེར་རེད་ཟེར་ལབ་པ་ཡིན་ན། འགྲེལ་བཤད་བརྒྱབ་ནས་ནང་དོན་གསལ་དུ་བཏང་། འགྲེལ་བཤད་བརྒྱབ་བྱས་ནང་དོན་དེ་ཁོས་གོ་ཚོད་མ་ཚོད་ཅིག་འགྲེལ་བཤད་ཡང་བསྐྱར་བརྒྱབ་བྱས་ནང་དོན་དེ་གསལ་པོ་ཡག་པོ་ཤེས་པ་བཟོས་པ། ནང་དོན་གསལ་དུ་བཏང་། གོ་ཚོད་སོང་ཨ། འོ་ཡ། ད་འདི་ག་རེ་ཟེར་ན་ལ་དོན་གྱི་ནང་ལོགས་ནས་ཨ་ནི་ང་ད་ན་མ་ར་ལ་ཟེར་སྦྱོར་བ་འདི་གས་ལ་ཡ་ད་ཞབས་ཀྱུ་དུ་འགྲོ་སྟངས་དེ་རེད། ད་ད་ཞབས་ཀྱུ་དུ། ད་དེ་ནས་ག་རེ་བསྡད་སོང་། ད་ཞབས་ཀྱུ་དུ་ཕྱིན་ཚར་སོང་ཨ། ད་ག་རེ་བསྡད་སོང་། ར་དང་རུ། ར་དང་རུ་ལྷག་སོང་ཨ། ད་ར་དང་རུ་ལ་ཡ་དཔེར་བརྗོད་ག་འདྲས་རྒྱག་དགོས་རེད། ར་དང་རུ་དེ་འགྲོ་ས་ག་པར་རེད་ཟེར་ན་རྗེས་འཇུག་འ། ཡང་མིན་ན་རྗེས་འཇུག་མེད་པ། རྗེས་འཇུག་མེད་པ་དུས་ཙམ་པ་ལ་དེའི་སྔོན་ལ་འགྲེལ་བཤད་ཞུས་སོང་ཨ། རྗེས་འཇུག་མེད་པ་ལབ་དུས་རྗེས་འཇུག་རྩ་བ་ཉིད་ནས་མེད་མ་རེད། ཡོད་ཡ་འ་ཅིག་ཡོད་ཡོད་པ་རེད། མཚམས་མཚམས་ལ་འ་དེ་ཟུག་ཐོན་ཡོང་གི་རེད། མང་ཆེ་ལ་འ་དེ་ཟུག་ཐོན་གི་མ་རེད། ཡིན་སོང་ཨ། ཡིན་ནའི་ལས་ཟུག་དེ་ཡོད་ཡོད་པ་རེད་ལབ་རེད་བ། དོན་དག་ལ་ཡོད་ཡོད་པ་རེད། དོན་དག་ལ་ཡོད་ཡོད་པ་རེད། མཚམས་མཚམས་ལ་ཟུག་ཐོན་གི་རེད། མཚམས་མཚམས་ལ་ཟུག་ཐོན་གི་མ་རེད། ཡིན་ནའི་དོན་དག་ལ་ཡོད་ཡོད་པ་རེད་ད། ཨོ་དེ་ལབ་དགོས་རེད་ད་ཁྱེད་རང་ཚོ། བྱས་ཙང་དེ་ཡིན་དུས་ཙམ་པ་ད་ག་འདྲས་རེད་ཟེར་ན། དཔེར་ན་ཆ་བཞག་ན་ནམ་མཁའ་ལབ་དུས་ཙམ་པ་ང་ཚོ་དག་ཆ་ཁ་དེ་ག་འདྲས་བྲིས་ཡོད། མ་འོག་ཁ་འ་ཁ་བྲིས་ཡོད་པ། ཁ་འ་ཁ་བྲིས་དུས་ཙམ་པ་ལ་ད་ནམ་མཁའ་བྱས། ཨ་ནི་ཡི་གེ་ཚིག་ཕྲད་བརྒྱབ། ཨ་ནི་ཁྱེད་རང་གིས་གཞན་པ་ཅིག་འཕུར། ནམ་མཁའ་བྱས། ཨ་ནི་རུ་རྒྱག་ཡ་གཅིག་དང་ར་རྒྱག་ཡ་གཅིག་ཡོད་རེད། གཉིས་འགྲོ་གི་ཡོད་པ། གཉིས་ཀྱི་ནང་ལོགས་ནས་གཅིག་རྒྱག་དགོས་ད། གཅིག་རྒྱག་ཡ་དེ་ག་རེ་ཟེར་ན། ཚུར་སྦྱར་བྱས་དཔེར་ན་རྐང་པ་གསུམ་བཟོ་གི་ཡིན་ན། དཔེར་ན་ནམ་མཁའ་རུ་ཟེར་ལབ་དགོས་རེད་བ། གསུམ་ཆགས་རེད་བ། ནམ་མཁའ་མ་འོག་ཁ་འ་ཁ་བྱས་འ་ཡོད་པ་བྱས། ནམ་མཁའ་རུ་ཟེར་ར་ཞབས་ཀྱུ་རུ་རྒྱག་དགོས་རེད་ད། ད་གལ་སྲིད་རྐང་པ་གཉིས་ནང་ལ་བཟོ་ཡ་ཡིན་ན། འདུག་རྐང་པ་གཉིས་ནང་ལ་བཟོ་ཡ་ཡིན་ན། ནམ་མཁར། འ་དེ་དེ་རྗེས་འཇུག་འ་འཇུག་པ་མ་འོག་ཁ་འ་ཁ། འ་དེ་ཕར་བསུབ། ར་དེ་དེ་སྦྱར། ནམ་མཁར་འཕུར། ནམ་མཁའ་རུ་འཕུར། ཚིག་བཞི་ཡོད་ན། འཕུར་དེ་རང་འཇགས་བཞག་ནམ་མཁའ་རུ་ཟེར་དུས་རུ་དེ་ཕར་བསུབ། ནམ་མཁར་འཕུར། གསུམ་ཆགས་སོང་ཨ། འོ་འདི་རྐང་པ་རྐྱང་དང་རྐང་པ་བསྐུམ་གྱི་ཁྱད་པར་ཡིན་ཟེར་བ་རེད་ད། རྐང་པ་ལ་ཡ་རློན་པས་བརྒྱབ་དང་རློན་པས་མ་བརྒྱབ་ཀྱི་ཁྱད་པར་ཡིན། འོ་ད་རློན་པས་བརྒྱབ་ཡིན་ན་ར་ཞབས་ཀྱུ་རུ་བརྒྱབ། རློན་པས་མ་བརྒྱབ་ན་ར་བརྒྱབ། ར་བརྒྱབ་ན་མ་གིའི་རྗེས་འཇུག་འ་དེ་བསུབ་དགོས་པ་རེད། ཡིན་སོང་ཨ། ཡང་ཁ་ཤས་ལ་རྗེས་འཇུག་འ་མེད་པ་དེ་འདྲ་ཡོད་རེད་བ། འོ་དེ་འདྲས་བྱས། ད་དེ་ནས་ག་རེ་ཡོད་རེད། དཔེར་ན། རྒྱལ་ས་ལྷ་ས་ངས་བརྗོད་པ་ཡིན་ན་རྒྱལ་ས་ལྷ་ས། རྒྱལ་ས་ལབ་དུས་ས་དེ་ལ་རྗེས་འཇུག་མི་འདུག་ཨ། ས་ཁ་ཚང་རེད་འདུག་ཨ། རྒྱལ་ས། བོད་ཀྱི་རྒྱལ་ས་ལྷ་ས་རེད་ལབ་རེད་བ། ལྷ་ས། རུ། འགྲོ་ཟེར་ན་བཞི་ཆགས་སོང་ཨ། ལྷ་ས། ས་དེ་ལྷ་ས་རུ་འགྲོ། ཡི་གེ་བཞི་ཆགས་སོང་ཨ། ད་དེ་རུ་དེ་ཕར་བསུབ། ལྷ་སར་འགྲོ། ཡི་གེ་གསུམ་ནང་འགྲིག་གི་འདུག་བ། ལྷ་སར་འགྲོ། ལྷ་ས་རུ་འགྲོ། འོ་འདི་དོན་དག་གཅིག་པ་གཅིག་རྐྱང་རེད་ད། དོན་དག་ལ་ཁྱད་པར་ཅི་ཡོད་མ་རེད། ཡིན་ནའི་ཁོ་ཚིག་རིང་བ་འདི་ལེགས་པོ་ཡིན་པ་ཐུང་བ་འདི་ལེགས་པོ་ཡིན་པ་འོ་འདི་ཁྱེད་རང་གིས་འདོད་པ་ལྟར་རེད་བ། ད་ཚིགས་བཅད་དེ་འདྲ་བྲིས་དུས་ཙམ་པ་ལ་ག་རེ་ཡོད་རེད། ཁ་ཤས་ས་ལ་ཡ་ཚིག་གཞན་པ་འདི་གའི་ཚིག་བདུན་ཡིན་ན་ཁྱེད་རང་ལྷ་སར་འགྲོ་ལབ་ན་ཚིག་དྲུག་ལས་ཆགས་ཀྱི་མེད་ན། ལྷ་ས་རུ་འགྲོ་ཟེར་ར་ཞབས་ཀྱུ་རུ་དེ་བརྒྱབ་བྱས་ར་དེའི་ཚབ་ལ་ཡ། མི་གས་ས་ལ་ཡ་ཚེག་དུམ་བརྒྱབ་ར་ཞབས་ཀྱུ་རུ་དེ་བརྒྱབ་ཡིན་ན་ཨ་ནི་རྐང་པ་གཅིག་ཐོལ་པ་སླེབས་བྱས་ཁྱེད་རང་གི་ཚིགས་བཅད་རྐང་པ་བདུན་པ་བྱས་ཏེ་ཏག་ཏག་ཆགས་འགྲོ་གི་རེད་བ། གཞན་ཡང་ཁ་ཤས་ག་རེ་ཟེར་ན་གཞན་པ་དེ་གི་རྐང་པ་དྲུག་ལས་མེད་པ་བྱས་ལྷ་ས་རུ་འགྲོ་ཟེར་དེ་རྐང་པ་བདུན་ཆགས་ཀྱི་ཡོད་ན་ཡང་རུ་དེ་ཕར་སུབ་དེ་ལ་ཡ་ར་དེ་ཚུར་བྱས་ལྷ་སར་འགྲོ། འོ་དེ་འདྲས་ཀྱི་འགྲོ་སྟངས་ར་དེ་རེད། འོ་འདུག་བྱས་ད་དེ་རིང་ལ་དོན་གྱི་ཨ་ནི་ཚིག་ཕྲད་འགྲོ་སྟངས་དེ་གས་དེ་འདུག་བྱས་ངོ་སྤྲོད་ཞུས་ཚར་བ་ཡིན་ད། ཨ་ནི་ཏན་ཏན་ཁྱེད་རང་ཚོས་ཡང་སེ་སློབ་དེབ་དུ་བ་དུ་བ་ཙག་དུ་མག་དུ་དེབ་དེ་འདྲས་ད་ཅི་ད་ཀློག་གནང་དུས་ཙམ་པ་ལ་དོན་གྱི་ཕྲད་དེ་ལ་དོ་སྣང་གནང་ད། ཨ་ནི་ཏན་ཏན་ཁྱེད་རང་ཡག་པོ་བྱས་རེད། ཨ་ནི་བཀྲ་ཤིས་བདེ་ལེགས་ད་ཡིན།